ད་ས་ཆ་གཉིས་ལ་ཡང་ཁྱོད་རང་ཚོ་ལ་ཡང་དགོས་ནས་ཆེད་འཆམ་ག་འགྲོ་ཁྲིད་དགོས་བསམ་སོང་། ནི་སི་ཀིམ་ནང་ལ་ད་ཊུ་རི་སི་པོ་ཡིན་ཊི་ད་ཞེ་པོ་མང་པོ་རེད། ད་ང་ཚོ་སའུཐ་སི་ཀིམ་ནང་ལ་ད་ང་ཚོ་ཁྱོད་རང་ཚོ་ལ་ནི་ཊུ་རི་སི་གི་ཅིག་ས་ཆ་འདྲ་མི་འདྲ་མི་འདྲ་ཡོད། འོ་དེ་ཚོ་ལ་ད་ང་ཚོ་ཁྲིད་དགོས་བསམ་གྱི་ཡོད། ང་དང་སྤུན་ཀྱག་ཆུང་བ་གཉིས་དེ་རིང་ནི་ས་ཆ་གཉིས་ལ་ནི་འགྲོ་ཡ་ཡིན། ཨ་ནི་འདི་རྣམ་པ་ལྷན་རྒྱས་ཚོ་ལ་སྟོན་དགོས། རྣམ་པ་ལྷན་རྒྱས་ཚོ་ནི་མུ་མཐུད་ནས་གཟིགས་རོགས་ཞུ། ཨ་ནི་སྐུ་མཁྱེན་བེལ་ཨའི་ཊམ་འདི་ཨ་ནི་འདི་གྲི་གུ་འདི་སྡུག་བསྔལ་འདི་མ་བྱེད་རོགས་གནང་། གྲི་གུ་འདི་ཏིས་སྡུག་བསྔལ་འདི་ཡ་འོ་འདི་ག་ལ་འདི་བྱེད་འདུག་རྣམ་པ་ལྷན་རྒྱས་ཚོ་ཡིན་ད་ཡ་ང་ཚོ་འགྲོ་ཡ་ཡིན། A few moments later. ད་རྣམ་པ་ལྷན་རྒྱས་ཚོ་ས་ཆ་དང་པོ་འདི་སླེབས་ད་ད། འོ་ད་ཤོག་ད་ས་ཆ་དང་པོ་ཏཱ་ར་པིད་ལབ་དེ། དེ་མགོ་རྒྱབ་རྒྱབ་ལོགས་འགྲོ། འདི་ནི་འོ་འདི་ནི་ད་ང་ཚོ་རྒྱབ་ལོགས་འགྲོ་ཡ་ཡིན། ཕེབས་ཤོག་རྣམ་པ་ལྷན་རྒྱས། དེ་ཀླད་ང་དྲག་ཟེར་ར། དེ་མགོ་ཆེ་མི་འདུག་ཨང་གི་མེ་ཏོག་ཡག་པོ་དཔེ་འདུག་ག་བ་ཡིན་ན་མེ་ཏོག་ཡོད་པ་རེད་ད། མ་རེད། སི་ཀིམ་ལ་ག་བ་ཡིན་ན་མེ་ཏོག་ཡོད་རེད། ཨང་མ། མ་ལི་ཆུ་དེ། ཕིཊ་10་སྒང་ལ་ཆགས་རེད་དེ། ཧའི་ཊི་མཐོ་ལོས་1000་བྱས། ཨ་ནི་ཀི་ལོ་མི་ཊར་2་དང་ཛ་སྐོར་ཅིག་ཡོད་རེད། འདི་བ་སེམས་ཅན་འདི་འདིར་ག་རེ། རེཌ་པན་ཌ་མ་རེད། བ་འདི་སི་ཀིམ་ལ་ཅིག་མེན་འདི་འདིར་རེཌ་པན་ཌ་ལས། ཕར་སའིཌ་བོ་ར་ཀན་ཇི་ཉུང་རོ། ཀན་ཇི་ཉུང་རོ་ཞིག་འདི་ཐེ། ཊེམ་པལ་ལའིན་ཝའི་སི་ཊེམ་པལ་བོ་ར་དོ། ཡང་ཞེད་སྣང་ཚ་པོ་ཞེ་པོ་རེད་ད་ལྟ་ཚོ། འོ་དེ་ལ། གཟབ་གཟབ་མ་ཡིན་སྟབས་ཀྱི་རེད། མ་རེད། འོ་དེ་ལས། རྣམ་པ་ལྷན་རྒྱས་ཚོ་དེ། ལོ་ཐ་ར་པིད་ལབ་འདི་རེད། ལོ་ཐ་ར་པིད་ལབ་འདི། སིན་ཡག་པོ་འདུག་ཨ། བ་སིན་འདི་འདྲ་རེད། བ་པོ་ར་གཡང་རེད་དེ། གཡང་འདི་འདྲ་བྱས། འདི་འདི་ཟེར་ཏེ། དེ་འདི་ཟེར། ཕེབས་གོ། བ་བ་ལྟ་རུ་བ་དུ་བ་བ་ལྟ་རུ་འདི་འདྲ་རེད། གཡང་དེ། ཁ་ཤས་དེ། སི་ཀིམ་ང་ཚོ་ས་ཆ་ད་འཁྱམ་ས་ནང་ནས་གཅིག་འདི་རང་རེད་ད། སྐད་གྲགས་ཆེན་པོ་ཏཱ་ར་པིད་ལབ་དེ། ཏཱ་ར་པིད། མི་མང་པོ་མི་མང་པོ་སླེབས་ས་ཅིག་ཡོད་ར། ས་ཆ་འོ་འདི་འདྲ་ཏཱ་ར་པིད་ལབ། འདི་བ་ནི་འགྲོ་ས་འདི་ད། འདི་སྔོན་མ་འདི་བ་ནི་འགྲོ། འདི་སྔོན་མ་འགྲོ་དང་འདི་འགྲོ་ས་རེད། ཨ་ནི་གང་བ་ནི། ཁྱེད་ཚོ་དང་ཆགས་པ་ཞིག་ཡིན། པིག་ནིག་འགྲོ་དང་སི་ཀིམ་ནང་ཡོད་འདུག་པིག་ནིག་འགྲོ་དང་ཨེ་འགྲོ་པི་ལ་ནིང་ཡོད་ན་འདི་ནས་འོ་རེད། ཨ་ནི་གལ་སྲིད་ད་ལུང་པ་ཕྱི་ལོགས་འགྲོ་བ་ཡིན་ནའི་ཨ་ནི་སི་ཀིམ་འགྲོ་བ་འཁྱམ་ག་སླེབས་དུས་འདི་ས་ཆ་འདི་ཨ་ནི་འཁྱམ་ཡ་འདི་ཡང་ཏིས་གལ་ཆེན་པོ་རེད་བསམ་གི་འདུག་ཡ། འཁྱམ་ཡ་འདི་ཨ་ན་ང་འདི་ས་ཆ་འདི་ཡོད་ན་མེད་ན་སི་ཀིམ་ནང་ཆོག་གོ། རེད་རེད་འོང་ནས། འོ་ད་རྣམ་པ་ཚོ་སྤུན་ཀྱག་པ་ཡི་ཐང་ཆད་ཤག་ད། ཀི་ལོ་མི་ཊར་1་འགྲོ་ཡོད་མ་རེད། ཐང་ཆད་འགོ་ཚུགས་ས་ཤག་ཨ་ནི་ས་ཆ་འདི་འདི་འདྲ་ཡོད་རེད། སྐྱིད་པོ་ཞིག་ཡོད་རེད། སི་ཀིམ་ངོས་བྱས་ན་མིན་ན་འདི་རེད། འདི་ལ་བ་ཁོ་འདི་ད་ཀོན་སི་ཊྲག་ཤན་འགྲོ་བསྡད་ཤག་རེ་སི་ཊི་ས་བཟོས་འདུག་ཨ་ནི་ཊུ་རི་སི་ཚོ་ནེག་སི་ཡར་མར་སླེབས་དུས་ལས་སླ་པོ་ཆགས་ས་རེད། འོ་ཀོན་སི་ཊྲག་ཤན་བྱེད་བསྡད་ཤག་འོ་ཚོ་ཀོན་སི་ཊྲག་ཤན་འོ་རེད། རྣམ་པ་ལྷན་རྒྱས་ཚོ་ལ་ང་ཚོ་ལཱསི་ཊི་ཨེན་ཌིང་བར་དུ་ཁྲིད་དགོས། Stay tuned. Stay tuned. འོ་སྤུན་ཀྱག་པ་ཡི་ད་ངས་ང་ཨིན་ཇི་འདི་ག་ཡག་པོ་སྤུན་ཀྱག་པ་ཡི་ད་གད་མོ་ཞེ་པོ་ཞིག་འོ་ལམ་ཁ་ད་ལས་དོན། ཕ་ཡི་དེ་རེད་བསམ་ཟེར་ཅིང་། तारावीर। ད་སྐད་ཅིག་རྒྱག་སྐད་ཆེན་པོ་ཅིག་ཨར་ད། སྐད་རྒྱག་ད། སྐད་འདི་འདྲའི་རྒྱག་དུས་སུ་མ་བསྟན་ན་མ་རེད། ང་ཡི་དེ་གཟུགས་པོ་བདེ་པོ་མི་འདུག་ནས་ཡང་ད་ཁྱེད་རང་ཚོ་གི་དེ་བ་ལ་དེ་ཚོ་ད་དེ་བ་ནས་ལམ་ཁ་མི་འདུག་ཡོད། ད་ནི་མ་ལམ་ཁ་པུ་ར་ད་དེ་རྩ་འགྲོ་སྐད་གནས་ནི་ཕྱིན་ནི་འདི་ཆ་བཞག་ལམ་ཁ་པུ་ར་བ་ནི། ང་ཡི་དེ་རི་སི་ཀི་ཞུ་འདུག་ད་ནི་མ་འགྲོ་ན། འོ་དེ་ཤང་ཚར་ཞུ་འདུག་གནས་སྐྱོན་འགྲོ་ཆ་ཚར་རེད། འོ་ཕྱིན་ནི་འགྲོ་མེད། ཨ་ནི་རྣམ་པ་ཚོ་ནི་ཏ་ར་བིར་གང་ནི་ཕྱིན་ལ་སུ་དེ་རེད། ལགས་དེ་རེད་ཤག་ཨ་ནི་རྫ་འགྲོ་ཡོད་རེད། ཨ་ནི་ཁྱེད་རང་ཚོ་ནི་བི་ཌི་ཡོ་འདི་ལྟད་མོ་ཆེན་པོ་ཡོང་མི་འདུག་ཡོད། ཨ་ནི་ང་ཚོ་ནི་ད་ས་ཆ་གཉིས་པ་འདི་ལ་ད་ང་ཚོ་ཏི་ཤ་ལ་འགྲོ་ཡིན། འོ་འདི་ཨ་ནི་ཆུ་ཚོད་1་ཙམ་ལང་ང་རེད། ཨ་ནི་ཁྱེད་རང་ཚོ་ལ་ནི་སེམས་པ་ལྷོད་ལྷོད་བྱས་ནས་ལྟད་མོ་འདི་གཟིགས་རོགས་གནང་། ཨ་ནི་ཅེ་ནལ་ལ་ཨ་ནི་དྲིལ་བུ་རྡུང་ཡས་དང་ཨ་ནི་བེལ་ཨ་རིམ་འདི་རྡུང་ཡས་མ་བརྗེད་རོགས་གནང་། ཡ་ཡ་ཚང་མ་ལོ། ཅུང་ཟད་རེད། ཁྱེད་ག་རེ། ལགས་ཨེན་ཌིང་དེར་ལག་པ་དེ་འདྲ་མང་པོ་བྱེད་ཀྱི་འདུག་འོ་འདི་ག་རེ་དོན་དག་ལག་པ་དེ་ད་སྒོམ་ཚར་ཤག་འདི་ངོས་ལ། ཨ་ནི་ང་ཚོ་དེ་བི་ཌི་ཡོ་ཡུ་ཊུབ་པར་བི་ཌི་ཡོ་ཞུ་འདུག་ཡོད་ཚང་མ་གི་ཨེ་འདྲ་རོ་བྱེད་ར། ད་ང་རང་གི་དེ་འདྲ་བྱས་དེ་ད་སྐྱག་ལང་རོ་ཤོར་ཤག་ཨ་ལེ་ཡ། ཡ་ཡ་ཨོ་ཁེ། རྣམ་པ་ཚོ། ད་ང་ཚོ་སྒང་ལ་འགྲོ་དགོས་ད། ད་སྐས་འཛེག་ཞུ་མཛད་ཡོད་ད། ཡ་ཡ་སྐས་འཛེག་ཞུ་མཛད་འོ་རེད། རེད། རྣམ་པ་ཚོ། ཨ་ཐང་ཡོད་ཆེ་བཟོ། དངོས་གནས་ཞུ་དོན་ད་ཁྱེད། ཡོད་དེ། ཡོད་ཡོད་ད་དཔེ་བ་ནི། དངོས་གནས་དོན་དེ་ཤོ་ཡོད་ད་མ་རེད་ཡིན་ན་དངོས་གནས་ཞུ་དོན་ཤོ། ཁྱེད་ཚོ་གང་པོ་དེ་འགྲོ་བར་དེ། འོ་ན་རེད། གང་དྲུག་ཅིག་དང་འོ་འདུག་འགྲོ་བར་དེ། ཨམ་ཅི་བ་ནི་དེ་རིང་བ་ནི་ལེན་པ། དེ་བ་ནི་ལེན་པ། ཨོ་རི་དེ་ནི་ལེན་པ། ཨོ་སི་ཡར་ལེན་ས་ད་ང་ཚོ། ཡར་ལེན། རེད། འདི་ཡར་འགྲོ་བར་དེ་ད་ག་ལེ་ག་ལེ་ཊུ་རི་སི་ཊི་ལེན་སི་ཊར་བྱེད་འདུག་ཨོ། དེ་ང་ཚོ་དེ་སྔ་བ་ལེན་ར་འོ་དེ་རེད། མི་གཞན་ར་མི་འདུག་ཁོང་ཚོ་ཁ་ལག་དང་ཚང་མ་ཁྱེར་སླེབས་འདུག་ཕལ་ཆེར་པིག་ནིག་རུ་བཏང་ཡས་ཟེར་རེད། ཚང་མ་ལོ་ར། དང་པོ་ཞེ་པོ་སྦྱངས་སོང་། ཊི་ཝི་ལ། ད་ལྟ་འོ་ཡ། ཇོ་ཤི་ལེ་ཇོ་ཤི་ཊི་བི་རེག་ལ་ཐེར་ཏེ། बाइक चाहिँ एउटा, बाइक एक। बाइक। मान्छे दुईजना। ཨོ་ད་ད་ལྟ་དེ་ཊི་ཀེ་ཊི་དངུལ་སྤྲད་བསྡད་པ། ད་ཅི་ང་ཚོ་སྡེ་བ་འཛུལ་ཡིན་པ་ཡ། འོ་དེ་དེ་མི་སླེབས་མི་འདུག་ཨ་ནི་བའི་པུ་ལིས་དེ་ཡོད། ཕར་འགྲོ་འགྲིག་གི་ལགས་སོ། མ་དེ་ཚོ་ཡག་པོ་བསམ་མ་སོང་ཡང་། འགྲིག་གི་འགྲིག་གི་པེ་ཤ་མ་སྤྲད་ག་བྱས་ན། མི་གཉིས་ས་མ་སྤྲད་འགྲོ་སོང་། ང་ཚོ་སྤྲད་ཤེས་པ་མ་རེད། ཨོ་ཨ་ནི་རྣམ་པ་ལྷན་རྒྱས་ཚོ་དེ་ནི་ང་ཚོ་ནི་འདི་རྒྱབ་ལོགས་འགྲོ་ར་ཡོད་མི་མེད་དེ། ཨ་ནི་ཡང་ཡག་པོ་མི་འདུག་ཡ་མི་རྒྱུགས་ཟེར་ལས་དེ་ཨ་ནི་འོ་ཕྱི་ནི་ང་ཚོ་ནི། དེ་ཊི་ཀེ་ཊི་ལ་འདི་རེད་ཤག་སྒོར་མོ་30་30་བྱས། ཨ་ནི་སི་ཀུ་ཊི་པར་ཀིང་ལ་20་ཊོ་ཊལ་80་འགྲོ་སོང་། ཡ་ཡ་ཨོ་ཁེ། ནི་ཁེ་བོ་ད་ཁེ་བོ་རེད་ཤག་ཨ་ནི་ཚང་མ་དེ་ལ་སླེབས་ཐུབ་ན་ཡག་པོ་འདུག་ས་ཆ་སྐྱིད་པོ་ཁྱོད་རང་ཚོ་ཨ་ནི་གཟའ་ཉི་མ་དེ་བ་ལ་ས་ཆ་འཁྱམ་ཡ་དང་ཨེ་འདྲ་འདོད་པ་འགྲོ་ཡིན་ན་འདི་དེ་བ་ལ་པར་ཀིང་འགྲོ་བྱེད། འདི་ནས་ཁ་ལག་ནང་མི་ག་ཚོད་མང་ཡང་མེད་ལྷོད་ལྷོད་དེ་ཁ་ལག་སྐྱུག་བཞིན་ཟ་ཡ་འདུག་ང་ཚོ་ད་ནེག་སི་ས་ཆ་དེ་འགྲོ་གི་རོགས་འོ་ཕྱིན་ནས་ཁ་ལག་དང་ནི་ཁྱི་མེད། རྣམ་པ་ཚོ་ལྷན་རྒྱས་ཚོ་ནི་སེམས་པ་སྐྱིད་པོ་བཞིན་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་ཚོ་ནི་ཁོང་ཚོ་ནི་ཟས་བཏུང་ཡས་དེ་འདྲ་ད་ག་མ་ཤེས་ནས་འགྲོ་གི་རེད། མོ་ཊ་ནང་བྱས་སླེབས་འགྲོ་ཕྱིན་ན། ད་ལ་ཚོང་ཁང་དང་ཕོ་ལ་རྒྱབ་ལོགས་ལ་ཚོང་ཡོད་རེད། མདུན་ནས་ཚོང་། ཟས་བཏུང་ཡས་ག་མ་ཤེས་ནས་འགྲོ་གི་རེད། ཁྱོད་རང་མོག་མོག་མཆོད་མེ་ཐུག་པ་ག་ཡིན་ནས་རག་འགྲོ་གི་རེད། རེད་རེད། འོ་འདི་རེད། ཨ་ནི། ཁོ་ཚོ་ཡང་ང་ཚོ་ད་ཆུ་བཏུང་ཇུས་བཏུང་ཨ་ནི་ཕེ་རེ་ཤི་ནེག་སི་ས་ཆ་དེ་ལ་འགྲོ་འོ། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཨ་ནི་ཐུགས་ལྷོད་ལྷོད་གཟིགས་རོགས་གནང་། ཨོ་ཧོ་ཚང་མ་ལོ་ཨ་ནི། ཨོ་རྣམ་པ་ཚོ་ད་ད་ལྟ་ད་ལྟ་རེ་སི་ཊི་བྱེད་དུས། མགོ་ན་དེ་ཧེ་མ་དེ་དོན་དང་། དེ་རེ་སི་ཊི་བྱེད་དུས་དེ། ཨོ་ད་རྣམ་པ་ལྷན་རྒྱས་ཚོ་ལ་ས་ཆ་གཉིས་པ་དེ་ཏུ་ལི་པུ་གར་ཌེན་ལ་ཡིན་རེད། ཨ་ནི་ཁྱོད་རང་ཚོ་ལ་ད་ས་ཆ་གཉིས་པ་དེ་འགྲོ་ཡོང་མི་འདི་རེད། ཡ་ཕེབས་ཤོག་འོན་ཏེ། འདི་ཕྱི་ལོགས་བིའུ་དེ་འདྲ་འགྲོ་རེད། དེ་ཟ་ཁང་ཆགས་པ་རེད། ག་རེ་ཟ་ས་རེད། སྦག་སྦག་གང་ལ་བཀང་ཡིན་པ་ང་ཚོ། ཨ་ནི་ས་ཆ་གཉིས་པ་དེ་སླེབས་ཡོད། ཨ་ནི་འགྲོ་ཡོད་རེད་ཁྱེད་རང་ཚོ། ཕྱི་ལོགས་འཁྱམ་ས་ཡིན་ཚོ་དེ། སྐྱིད་པོ་ཞེ་པོ་རེད། དེ་གོ་བ་དེ་དེར་དང་མི་ཞེ་པོ་སླེབས་ཤག་དེ་རིང་། རྟ་སྒང་ལ་ཞོན་དང་སྤོ་ར་སླེབས་ཤག་ཨ་ནི་ཁྱེད་རང་ཚོ་ནི། རྟ་སྒང་ལ་ཞོན་ན་རྟ་སྒང་ལ་ཞོན་འདུག་རྣམ་པ་འདི་རེད། རྣམ་པ་ལོ། ཆེན་པོ་ཞེ་པོ་རེད། དེ་ཨེ་རེ་ཡ་དེ་འོད་ཆེན་པོ་རེད། ཏི་མི་ཊི་གར་ཌེན་ལས་དེ། ས་ཆ་དང་འོད་སྐྱིད་པོ་རེད་དེ། རྟ་སྒོ་ར་དང་། རྟ་སྒོ་ར་དང་དེ། དེ་བུ་མོ་ཚོ་ད་གཞས་ཡག་མ་ཁྲལ་རོ་ད་ཡོ། རྟ་སྒོ་ར་དེ་རྟ་སྒོ་ར་གཉིས་སོ་དེ། རྟ་སྒོ་ར་གཉིས་སོ་རེད། འདི་ནས་ཟེར། ཊུ་རི་སི་ཊི་ཞེ་པོ་སླེབས་དེ་རིང་བ་བ་རེད། གང་པོ་ར་རེད་ཤག་ཊུ་རི་སི་ཊི་ད། གང་ཨ་མཚར་རེད་ཤག་དེ། ཨ་མ་གི་ཊུ་རི་སི་ཊི་གླང་བོར་གང་། འདི་ང་ཚོ་ཕར་འགྲོ་དུས། འདི་ཊི་ཀེ་ཊི་ཀའུན་ཊར་འདི་རེད། དེ་མིན་གྱི་ཊི་ཀེ་ཊི་ཀའུན་ཊར་འདི་རེད། ཁྱེད་རང་ཚོ་ནི་དེ། ཏི་མི་ཊི་གར་ཌེན་ལ་འདི་རེད། ཏི་མི་ཊི་གར་ཌེན་བྱས་ཊི་ཀེ་ཊི་ཀའུན་ཊར། འདི་ལ་ཕེབས་ཤོག་རྣམ་པ་ལྷན་རྒྱས་ཚོ། འོ་ཡ། ད་ལེན་པ། ཊི་ཀེ་ཊི་འདུག་ས་འདི་རེད་ཤག་762། དེ་ཊི་ཀེ་ཊི་འདུག་ས་ཕེ་རུ་ལོ་བར་ཟེར། 972། ཊི་ཀེ་ཊི་འདུག་ས་ཡོད་ཕོན་ནམ་བར་ཞུ་དགོས་ཤག་འདི་གང་ཡིན་ཧང་མ་ཟེར། 80ལ་ཟེར། ལོ་ཀལ་ལ་40། ཨ་ནི་ཕོ་རི་ནར་ཕྱི་ལོགས་འདི་ལེན་ན་50། 50རེད་ཤག་ཞེ་དྲག་ད་མི་འདུག་ཁྱེད་སྒོར་མོ་10ཟེར། ཨོན་ལའིན། ཨོ་ད་དེ་ལ་ཨོན་ལའིན་མི་འདུག་ཨོན་ལའིན་མི་འདུག་ཨ་ནི་ང་ཚོ་ད་ཀེ་ཤི་སྤྲད་ཡིན། རྣམ་པ་ཚོ་རྗེས་ལ་ལེན་ན་དེ་ལ་ཀེ་ཤི་ཁྱེར་ལེན་ཤག་ཨོན་ལའིན་མི་འདུག་ད། མི་འདུག་ལྷན་རྒྱས་ཚོ་ད་ཕེབས་ཤོག་ཏི་མི་ཊི་གར་ཌེན། དེ་གིན་ཡོད་འགྲོ་མཁན་པན་ཌ་ང་ཚོ་ཟེར། རེཌ་པན་ཌ་ཕ་གིན་ཡོད་འགྲོ་གི་ཟེར། ཡ་ད་འགྲོ་ད། ང་ཚོ་ལ། དེ་མི་འོ་མང་པོ་སླེབས་འདུག་ཨོ་དེ་ལས་ཡ། དེ་བ་དར་ལྕོག་བཙུགས་འདུག་ད། དར་ལྕོག་དར་ལྕོག་དང་ཁྱེད་རང་འདི། དར་ལྕོག་འདི་མི་གཉིས་མཉམ་པོ་ཕ་ལེག་ཨོ་དེ་ལས། ཕ་ལེག་འདི་ཡང་། དར་ལྕོག་འདི་མི་གཉིས་མཉམ་པོ་འདི་ཁྱེད་རང་། ཡ་འདི་ཆར་པ་འདི་ཀོ་ལི་ཊི་དཔེ་ཡག་པོ་རེད། ཆར་པ་འདི་འདི་འདི། ཨོའི། ཀ་རོལ་ག་མར་ཧེ། ཨོ་ཨ་ནི། གཞན་པ་ག་རེ། ཡག་པོ་འདུག་ར། འདི་གང་འགྲོ་སོང་། འདི་གང་ལ་པར་གྱེན་ན་དེ་དེ་མཛད། ཌེ་མོ་ཊའིབ་ཞིག་སྟོན་བྱུང་ཟེར་ལེ། འོ་འདུག་སེ། འོ་པོ་སོང་འོ་འདི་འདྲ། ས་ཆ་འདི་ལ་ག་མང་མང་སླེབས་རོགས་བྱེད། ས་ཆ་འདི་འདྲའི་སྐྱིད་པོ། འདི་ངོས་འདི་ལ་ཡི་ཐ། འདི་སྐྱིད་པོ་འདུག་འདུག་སྐྱིད་པོ་འདུག་ར། འདི་གི་ཊི་གར་ཌེན། འོ་དེ་རེད། ཊུ་རི་སི་ཊི་ད་ཡུལ་སྐོར་སྤྲོ་འཆམ་པ་ཡི་ཞུ་ལེ་ཤ། ཨ་ནི་ས་ཆ་སྐྱིད་པོ་བྱས། ཨ་ནི་ཁྱོད་རང་ཚོ་ཕེབས་ཤོག་ཨ་ནི། ཡུལ་ལྗོངས་ད་འདི་ཅི་ཚོ་ཨ་ནི་ཅེ་རི་བྷོ་ལོ་སམ་དང་། ཨ་ནི་དེ་ཅེ་རི་བྷོ་ལོ་སམ་སི་དེ། ང་ཚོ་ད་ཏིས་ཡ་སོ་གང་ལོ་ཕ་ནི་ཏིས་ཡ་ཤོར་ཊི་ཀཊ། ང་ད་ཏིས་ཤོ་ཡིན། ད་དེ་བ་འཛུལ་དེ་མི་གཞན་པ་ཁ་ཤས་འཛུལ་དེ་དེ་ཕལ་ཆེར་དེ་འཛུལ་ན་འགྲིག་གི་ཟེར་ཕལ་ཆེར། ཨོ་བ་དེ་དེ་བྱེད། འདི་ལས་ས་རེད། གོ་བྲ་ཡོད་ས་རེད། གོ་བྲ་འདི་ཡོད་ས། སོ་རྒྱག་ས་རེད། གློ་ཞིག་གྲོངས་རེད་ཟེར་ཕལ་ཆེར། पास लाइट जला। नहीं तो उसका एडेप्टर, उसका शॉर्ट केबल लगा हुआ है क्या टीवी स्विच में? Wow, so beautiful. དེ་ཅེ་རི་བྷོ་ལོ་སམ་ག་ཆེ་ཡིན་ན། དེ་ཅེ་རི་བྷོ་ལོ་སམ་འདི་ཨ་ནི་པུ་ར་ཕིག་ཧ། ཧོ་ས་དེ། ཡ་འདྲ་ཡི་འདི་ཟེར་ར། འདི་འདི་འདི་འདི། ཨ་ར། ད་བུར་ན་གི། ཡང་ཞིག་ཀེམ་ར་ཁན་ལས་འདུག་ཁོ་ཚོ། ཕོ་ཊོ་གྷ་ར་ཕར་འགྲོ་གི་ཟེར་ཁོ་ཚོ། དེ་བཞིན་ང་ཚོ་ཕར་དང་ལེན་པ་I love Dimitri དང་འོ་དེ་ལེན་ཡིན། ད་གང་ཞོན་འོང་རེད་ང་ཚོ་ཡིན། རེད་རེད། ད་ད་གང་ཞོན་རེད། ཕལ་ཆེར་ངས་འདི་གང་ཞོན་འོང་ཟེར་འདུག་ཀའོ་དེ། ནི་ང་ཚོ་ད་གང་ཞོན་སྟོན་གོ། སྒོར་མོ་ཟེར་སྒོར་མོ་200 དང་། མི་གཅིག་ལ་ད་སྒོར་མོ་200 200 ལས། 200 200 ཟེར། གོང་ཆེ་ར་རྒྱུ་རུ་མཐོང་གི་ཡོད། འོང་དེ་ནས། ད་བསྟན་ཡིན་ད། ག་འདྲ་འགྲོ་བའི་ཨེགས་སི་པི་རི་ཡན་སི་རེད་དེ། ད་དུས་ཡང་སྒོར་མོ་200་ནང་ལ་དེ་མང་པོ་རུ་འདུག་ཡོད། རྫུན་མ་ལབ་མི་རེད། ང་ལ་སྤུན་ཆུང་ཡིན་རུ་འདུག་ཡོད་ད། ཡང་ཧ་གོ་ཡ་མ་རེད། ཡང་ས་ཆ་ཁ་ཤས་ཡང་ཁོ་ཚོ་ཡང་སྐྱིད་པོ་ཁྲིད་ཡ་ཁྲིད། སྒོར་མོ་200་དེ་ཉུང་ཉུང་དྲགས་ཁ་ལོ་རེད། ཤོ་ལ་གང་། མང་དྲགས་མང་མ་དྲགས་ཀྱི་རུ་ལབ་ཀྱི་ཡིན་རེད། ཤོ། དེ་ན་རྐང་པ་བསྡད་ཡ་ཞེས་ཞེས་པ། ད་ཅི་ང་ཚོ་གོམ་པ་རྒྱག་ནས་སླེབས་སོང་། ད་འོ་དེ་འདི་ནས་བར་འགྲོ་ན་སྒོར་མོ་200་ཟིན་གྱི་རེད། ད་ཅི་ང་ཚོ་I love Thimi ནི་ཕ་བར་དུ་གོམ་པ་རྒྱག་ནས་སླེབས་སོང་། འོ་དེ་འོ་དེ་འགྲོ་ཡ་དེ། འོ་ད། སྐྱིད་པོ་བྱུང་སོང་བྱུང་སོང་ལེ། ཨོ་ཁེ། ཏབ་སར། ཨ་མ་ཚོ་དེ་རྒྱུ་ཕར་སི་ཊའིམ་དང་གོ་མི་ཡང་འགྲོ་ར། ཁྱེད་ཚོ་ད་དེས་ཁྱེད་ཚོ་དུ་རེ་ཞང་ཚོ། ད་དེས་ད་རྒྱུ་ཡོད་དུ་སེམས་པ། ཡ་ད་ང་ཏག་ཏག་རོ་ཆ་སོ། ཡ་ནམ་ནམ་ཚོ་སེམས་པ་རྒྱུ་ཆ་སོ། ད་ཞལ་ལག་ཞིག་ཟ་འོ་མ་རེ། ཨོ་དགོང་དྲོ་ད་ཉིན་གུང་ཞལ་ལག་ཅིག་ཟ་ཡིན། ཨ་ལེ། འདི་ངེད་ལ་ཐེངས་མ་ཞིག་བསྡད་ལེ་རེད་ག་ལ་ས། ཞིམ་པོ་བས་འདུག་ར། ཨ་ནི་ད་ཡིན་ད་ང་ཚོ་ཆི་ཀིན་མོག་མོག་གཉིས་དང་། ཨ་ནི་མེ་ནུ་དེ་འདྲ་མེ་གི་གཉིས་བཏུང་དགོས་བསམ་འདུག་མེ་གི་མེད་ན་ཨ་ནི་ག་ཚད་འདུག་ཝ་ཡ་མི་འདུག་ཝ་ཡ། ཆི་ཀིན་མོག་མོག་ཡ་ཨ་ནི་ད་ཁ་ལག་ཁ་ལག་སུ་རྗེས་ལ་སྟོན་གོ། ཝན་ལྔ་ཡིན་པ་ད་དེ་གང་སླེབས་དུས། ཨོ་ལོ་དེ་འདྲ། དེ་ངེད་ལ་དེ་ཟ་ལ་ཟ་ཡིན་པ། ཟ་གི་ཟ་གི་ལྟ་ཟ་ཡིན་པ། ཨོ་ཇོན་ཚ་ལེ། ཁ་ལག་གང་ལྔ་ཡིན་པས་ད། མོག་མོག་ཆི་ཀིན་མོག་མོག་གཉིས་བྱས། ཨ་ནི་ཁ་རེ། མེ་གི་གཉིས། ཤ་བག་ལེབ་གཉིས་ང་ཡིན། དུས་ངེད་ལ་གང་ཆ་འདི་ཡོད་མ་རེད། ཆ་འདི་གར་འདུག་རེད། ཆ་འདི་གར་ཆ་སོང་། ཆ་འདི་ཨབ་གྷི་རེ་ཌི་བྱས་ད། ཆ་འདི་ཨབ་གྷི་རེ་ཌི་བྱས། འདི་ཡོད་ཀྱི་འདི། སིན་ད་གི་ད་གི་ཟེར་ཏེ། སོ་ཨ་ནི་ཤ་བག་ལེབ་ཅིག་བྱས་མོག་མོག་ཨ་ནི་མེ་གི་འདི་ལས། མེ་གི་འདི་ལས། མེ་གི་འདི་ལས་གོ། ཨོ། ད་ད་དུས་འདི་སྒུག་པ་བྱས་ན་ཡང་གྲང་མོ་ཆགས་ཚར། གྲོད་ཁོག་ཞིབ་ཏུ་འདུག་ད། འོ་འདི་རེད། ཨོ་ཡ་ནི་མ་ལ་ཡིན་སོ་ནི། ཅޓ་ནི་ལ་ག་ད་སེལ། ཅཊ་ནི་འདི་ཞིམ་པོ་འདུག་ཟེར་ཤག་གཅིག་པ་འགྲོ་རེད་ཤག་གཅིག་པ་འགྲོ་ཤག་ཟ་བ་རེད་ད། ཞལ་ལག་སྙན་པོ་གནང་གོ། ཞལ་ལག་སྙན་པོ་གནང་གོ་ད། བུ་མོ་བཟོ་འགྲོ་སྐབས་སུ་ཤི་ནི་མེད་གི་སླེབས་སོ། མོག་མོག་ང་ཡ་ཞིག་ཏུ་འགྲོ་ས་སོ། འོ་འོ་ཏོ་ས་ཁ་ཅིག་སོ། དངོས་གནས་མེ་གི་སྐར་མ་གཉིས་ལ་ཚོད་འོ་ར། སྟར་ཀ་ཡག་པོ་རྒྱས་ཟེར་ར། སྐར་མ་འོ་སྐོར་སོ།